Welcome back to my YouTube channel. ཨ་ནི་ད་དེ་རིང་ཆ་བཞག་པ་ནི་ང་ཚོ་རྒྱུགས་སྤྲོད་ཀྱི་ད་ཞོགས་ཇ་སྐྱེལ་དེ་ཨ་ནི་མཐའ་མ་དུ་ཆགས་བསྡད་ཡོད་རེད། ཡ་ཡ། ཨ་ནི་གང་ཟག་ལོ་ལ་ཨ་ནི་ཅིག་བརྙན་ཐུང་འདི་ཡག་པོ་གཟིགས་རོགས་བྱེད། ཨ་ནི་མཐའ་མ་དུ་ལ་ག་ནས་ག་ནས་བྱེད་དགོས་ཡིན་མེད་འདི་ཨ་ཁྱེད་རང་ཚོ་ལ་སྟོན་ཆོག་པ་བྱས་ནས་ཞུ་གི་ཡིན། ལགས་སོ། ལགས་སོ། ཡ་ཡ། ཨ་ནི་ད་དེ་རིང་ཆ་བཞག་པ་ནི་ང་ཚོ་ཞོགས་ཇ་ཨ་ནི་ཞོགས་ཇ་ལབ་ན་བྷྲེག་ཕ་སི་ལབ་ན་དེ་རིང་ད་ཅིག་སྐྱེལ་ག་འགྲོ་ཡི་དེ་མཐའ་མ་འགྲོ་ཆགས་བསྡད་ཡོད་རེད། ཨ་ནི་གང་ཟག་གིས་ད་དེ་འདྲ་ཅིག་ལས་ཀྱི་ཡང་སྐྱོ་ར་བ་ཤོག་ལབ་ནས་ཇོ་མོ་ཡིན་ནས་སྨོན་ལམ་རྒྱག་གི་ཡོད། ཨ་ནི་ཅིག་ཨ་ནི་རྒྱུགས་སྤྲོད་དེ་སྤྲད་མཁན་དང་ཨ་ནི་དགེ་བཤེས་ལྷ་རམས་དང་པོ་གཉིས་པ་དེ་ཚོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཁྱོད་རང་ཚོ་ག་ཅིག་ང་ཨ་ནི་ཞོགས་ཇ་ཞུ་ཡ་རེད་དེ་སྐྱིད་པོ་བཟང་པོ་འགྲོ་བྱུང་སོང་། ལགས་སོ། ཡ་ཡ། ཨ་ནི་རྒན་ཚོ་ཐུགས་ལྷོད་ལྷོད་སྒོ་ནས་ཕེབས་རོགས་བྱེད་ཟེར་ནས་ཞུ་གི་ཡིན། ཡ་ཡ། ཨ་ནི་རྒན་ལགས་ད་ནི་དེ་ཅི་དེ་ཤ་ཨ་དེ་སྟོབས་བཟང་སླེབས་ཟེར་ཡིན་ཞུ་གི་ཡིན། འགྲོ་སླེབས་པ་ཟེར། སླེབས་མ་སོང་། འགྲོ་ག་ཅི་མི་ག་ཚོད་ཡོད་རེད་འགྲོ་རི། འགྲོ་མི་དྲུག་དྲུག་དེ་རིང་མཐའ་མ་རུ་ཆགས་དེ་ར། དེ་ལས་ཀྱི་རེད། ད་རིང་མཐའ་མ་རེད་ཤག་ཞོགས་ཇ་སྐྱེལ་ཡ་མཐའ་མ། རེད། ཞོགས་ཇ་སྐྱེལ་མཐའ་མ་རེད། ཁྱོད་ཡག་པོ་ལས་ཀ་ཡག་པོ་བྱེད་ཀྱི་ཡོད། སེམས་རྣམ་དག་ཏུ་བྱེད་དགོས་ད་ལོ། ཨོ་ཡ་ཡ། ཡ་ཡ། ཨ་ནི་ཁོ་རང་དེ་རིང་ཚེ་ཡག་ནས་ཁོ་རང་ཚོ་གོ་སྒྲིག་བྱས་ནས། ཡ་ཡ། ཨ་ནི་ཇ་ཟོན་ཆ་བཞག་ནས་ཁོ་རང་ཚོ་མི་གཉིས་རོ་བྱས་ཡོད་རེད། ཡ་ཡ། ཁྱོད་ཇ་ཟོན་རེད། ཨོ། ད་དེ་རིང་ཇ་དེ་ང་ཚོ་སྐྱེལ་བ་འགྲོ་ཡི་དེ་མཐའ་མ་རུ་ཆགས་བསྡད་ཤག་ཨ་ནི་དེ་ཡོད་རེད། ད་འགྲིག་གོ་ད་གཙོ་བོ་མི་ཕྱི་ལོགས་མི་དེ་ཚོ་ལ་ཇ་ཉག་པ་ཅིག་མ་རག་ཅིག་འགྲིག་གོ་ད། ཡ་ཡ། ཁོ་ཐོ་ལ་13་ཡོད་རེད་ད། 13། ཁོ་ཐོ་13། ཇ་བོད་ཇ་རེད་བོད་ཇ། ཝེ་ད་ག་ཡི་ལེ་རོ་འདུག་ད་ཝེ་ག་མ་ཅིག་པ་ན་ནི། བ་ལེ་ཟེར་རེད། བ་ལེ་ཟོ་རེད་ད། ཟ་ད་བ་ལེ་སེམས་པ་དང་སེམས་པ། ག་ས་སེམས་གུ་ཡངས་པོ་བྱས་བྱས། ཨོ། ལས་ཀ་དཀའ་ལས་མེད་པ་ཅིག་ལས་ཀ་བྱེད་རོགས། ལགས་སོ། གྲྭ་ཚང་ཆེད་དུ་ར་ད། དྲི་གུར་ད་ཏོ་ཚོ་ར། ཡ། ལས་ཀ་གང་བྱེད་པ་དེ་གྲྭ་མང་ཆེད་དུ་ར། རེད། རེད། སོ་སོ་ཚོགས་ས་ཡི་དེ་ར། ཨེ་རྒན་དེ་རིང་མཐའ་མ་ཡིན་ས་རེད། མཐའ་མ་རེད་དེ་རིང་། དེ་ལས་ཀྱི་འདི་ག་ཅི། ཨོ། མཐའ་མ་ད་དེ་རིང་ང་ད་ག་རེ་དེ་ཏེས་ལས་ཀ་དེ་ཚར་དུས་སྐབས་སུ་སེམས་པ་དེ་སྐྱོ་སྐྱོ་རུ་ཆགས་ཡི་ད་ག་རེ་བྱས་ནས། རྒན་རྣམ་པ་ཚོ་གིས་ཨ་ནི་ཞབས་ཞུ་བྱས་རེད་དེ་ང་སྐྱེ་བོ་བཟང་པོ་རུ་བྱུང་སོང་། ག་རེ་བྱས་ནས་ཕར་སེ་ར་འགྲོ་ཚུར་ལས་དེ་བ་ཅ་ལག་འགྲོ་རྒན་ཕར་དཀའ་ལས་ཤོར་རྒྱབ་འདུག་ནས། ལགས་སོ། ཐུགས་རྗེ་ཡ་ཡ་རྒན། ཡ་ཡ། བ་ལི་ར་བ་ལི། ཡ་ཡ་ད་བ་ལི། བ་ལི་དེ་ང་ཚོ་དེ་རིང་བ་ལི་ག་ཚོད་ཁྱེར་ལེ། བ་ལི་100། བ་ལི་100། བ་ལི་100་ཏག་ཏག་ད་ནམ་རྒྱུན་བ་ལི་102་རུ་ཁྱེར་འགྲོ་གི་ཡོད། ལགས་སོ། ཡ་ཡ་ད་ཇ་དེ་ཚོ་དེ་ནས་ཕྱིར་མོ་ཊ་དང་དེ་ནས་བླུགས་རོགས་ད། ཡ་ཡ་ལགས་སོ། ང་ཚོ་ད་ཅིག་གྲ་སྒྲིག་ཟེར་ནས་མི་དྲུག་འགྲོ་བཏང་བཞག་ཡོད་རེད། ད་ནི་མི་གཉིས་གསུམ་ཞིག་སླེབས་མི་འདུག་ལགས་སོ། ཡ་ཡ། ཨ་ནི་ཇ་ཁོ་ཐོར་13་འགྲོ་ཞོར་རེད། དེ་ནས་ཕྱིར་ཕར་བླུགས་དེ་ཚེ། ལགས་སོ། ཡ་ཡ། ཨེ་ཇ་ཤུ་གོ་ག་ནོ་ཨ། ཨོ་ཨོ་ཡ་ཡ། ལགས་སོ། Welcome back to my YouTube channel. ངའི་བརྙན་ཐུང་གཟིགས་མཁན་ཚོ་ད་སྐུ་མཁྱེན། དེ་རིང་མཐའ་མ་ཆགས་བསྡད་ཤག་ཨ་ནི་ག་རེ་ཟེར་ནས་ཁྱོད་ཚོ་ཡིན་ནི་ང་ལ་སྨོན་ལམ་གང་མང་མང་ཅིག་རྒྱབ་རོགས་བྱེད་ཟེར་ཞུ་གི་ཡིན། ག་ཅི་ནས། ད་ང་མོ་ཊ་འགྲོ་བཏང་བྱས་ཨ་ནི་བརྙན་ཐུང་མང་པོ་བཟོ་དགོས་ཁེལ་གི་འདུག་ཨ་ནི་དེ་ལ་བར་ཆད་ད་ནི་བར་དུ་ཁྱོད་རང་ཚོ་ཐུགས་རྗེ་བཀའ་དྲིན་གྱིས་གཅིག་རང་ཆེ་དེ་འདྲ་བྱུང་མ་སོང་། ད་ནི་བར་ཆད་མ་སླེབས་ཀྱི་ཁྱོད་ཚོ་ཡིན་ནས་སྨོན་ལམ་རྒྱབ་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ད་ང་ཞོགས་ཇ་སྐྱེལ་ག་འགྲོ་དེ་ཡས་ཞོགས་ཇ་གང་བླུགས་བྱས། ཡ་ཡ། རྒན་ཕུན་ཚོགས་ཆ་བཞག་ཡོད་ནས་དེ་རིང་ཁྱོད་རང་ལས་ཀ་བྱས་ཡིན་མཐའ་མ་འགྲོ་ཅིག་གོ་སྒྲིག་བྱས་ཡིན་མཐའ་མ་འགྲོ་ཆགས་ཨ་ནི་ད་ག་ནས་འགྲོ་བྱུང་སོང་ད་དེ། རོགས་པ་ཆ་ཚང་ལས་ཀ་ཡག་པོ་རེད། ད་མཐའ་མ་དེ་ད་སེམས་པ་སྐྱོ་འགྲོ་འདུག་བྱས་ཙང་ད་ཁ་ཁ་འགྲོ་ཆ་འགྲོ་ར་ད། དེ་འགྲོ་ལས་ཀ་དེ་བྱས་རེད་དེ་སྐྱོ་བོ་བཟང་པོ་རེད་བསམ་བྱུང་ར། ག་ཅི་ནས་རྒན་རྣམ་པ་ཚོ་ད་སེ་ར་ནས་ཚུར་ཕེབས་མཁན་དང་ཨ་ནི་ཅིག་འབྲས་སྤུངས་ནས་ཕེབས་རེད། ཁོང་ཚོ་གང་ཅི་ཐོག་ད་ཁོང་ཚོ་གཙོ་བོ་ང་ཚོ་ད་རྒྱུགས་སྤྲོད་དེ་ དཀའ་ལས་ཞུ་ཡིན་ཙང་ང་ཚོ་དེ་ནི་ཅིག་ཁོ་ཚོ་ག་ཅེ་ཁ་ལག་བཟོས་རེད། དེ་སྐལ་བ་བཟང་པོ་རེད་བསམ། དེ་སྐལ་བ་བཟང་པོ་རེད། དེ་ལ་བྱས་ཙང་ཁོ་ཚོ་ད་ལྷ་རམས་ཐོན་ཐུབ་མཁན་མང་པོ་ཡོད་ར་དེ་ག་སྐལ་བ་བཟང་པོ་རེད་ད། ལགས་སོ། ཨ་ནི་ཅིག་བརྙན་ཐུང་དེ་ཨ་ནི་ཅིག་གང་མང་མང་ཡག་པོ་ཅིག་གཟིགས་རོགས་བྱེད། རྒན་རྣམ་པ་ཚོ་ཡིན་ནའི་ཨ་ནི་རྒན་རྣམ་པ་ཚོ་ཡིན་ནའི་དེ་རིང་ཕེབས་མཁན་རེད། སང་ཉིན་ཕེབས་མཁན་རེད། གང་ཐུགས་ལྷོད་ལྷོད་སྒོ་ནས་ཕེབས་རོགས་བྱེད་ཟེར་ནས་ཞུ་གི་ཡིན། ལགས་སོ། ད་ང་ཚོ་ཕ་ར་གམ་སར་སླེབས་སོང་། ཡ་ཡ། ཨ་ནི་གོ་གམ་སར་ལ་སུ་འདྲ་རེད། མི་ཅི་འདི་ནམ་ནམ། ཟིག་གན་ཨུད་ཁོ་ལེ་བ་ལེ་ཁོ་ལེ། ཡ་ཡ། འདི་བི་ཤོ། ཡ། ཡ་ཡ། ད་དེ་གོ་དེ་ཆེ་ཆེ་ཡ་བཙུགས་རེད། སེར་པོ་གམ་ཚ། ད་འདི་མིན་ཕ་ཆོ་ནི་བཏང་བཞག་ཡོད། དེ་རིང་ང་ཚོ་ཐ་མ་ཡིན་ས། ཨ་ནི་ཅིག་ཁོ་རང་ཚོ་མདུན་ལ་ཁོ་རང་ཁྱེད་ཀ་འགྲོ་ཡ་དེ་དེ་ཆེ། ལགས་སོ། དང་ཨ་ནི་ཐ་མ་གཉིས་ལ་ཨ་ནི་ཅིག་ཁོ་རང་དེ་སླེབས་ཐུབ་པ་ཁྱོད་ང་ཚོ་མོ་ཊ་ཁོ་རང་ཕར་སླེབས་ཐུབ་པ་ཆེ། ཡ་ཡ། སེར་ཀོང་ཁམས་ཚན་རེད་ད། སེར་ཀོང་ཁམས་ཚན། ཡ་ཡ། ད་སྤྲེའུ་ཁམས་ཚན། སྤྲེའུ་སྐོར་ཁམས་ཚན་ལས་སོ། ཨ་ནི་འདི་ལ་ཞོགས་ཅིག་སྐད་དེ་ཅིག་ཡིན། ཡ་ཡ། ཡ་ཡ། སྤྲེའུ་ཁམས་ཚན། སྤྲེའུ་ཁམས་ཚན། བ་རི་གཅིག་ནས་ཨ། ཨོ། ཕུན་ཚོགས་ངུ་གི་འདུག་ད་ཁོ། དེ་འདྲ་ལས་ཀ་བྱེད་བྱེད་རེད་ཟེར་མ་རེད་ས། ཡ་ཡ་ཡ། ཡིན་ཐོག་དེ་ལ་སྐྱེ་ལ་འགྲོ་སོང་། ཡ་ཡ། རྒྱན་ཆ་ཡོད་ནས་ཁོ་རང་ཚོ་དེ་སྤྲེའུ་ཁམས་ཚན་གྱི་ཁོ་རང་ཚོ་ཁ་ཁ་འགྲོ་ཞིག་འདུག་ལགས་སོ། ཡ་ཡ། རྒན་ལ་བ་ལ་ཕུ་ད། ལགས་སོ་རྒན། དེ་ང་ཚོ་དེ་རིང་ཕྱི་པོ་ཅིག་སླེབས་མ་རྒན། དེ་ད་རྒྱུགས་རེ་མེད་ཙང་། ད་དེ་ལྷོད་ལྷོད་ཡོད་ད་རྒན། ད་རྒན་རྒྱུགས་རེ་ཚ་ཚ་ར་བེད་དོ། ད་དེ་ལྷ་རམས་ར་ད་རྒན། ཕེབས་པ་རེད་ད་རྒན། སེར་བྱེས་ར། སེར་བྱེས་ར། རྒན། ཡ་ཡ་རྒན། ལྷོད་ལྷོད་ཅིག་ཕེབས་ཨ་རྒན། ལགས་སོ་རྒན། ལགས་སོ། ཐུགས་རྗེ་གནང་། ཡ་ཡ་ནི་ཕ་ར་ཁམས་ཚན་ལ་སྐྱེལ་འགྲོ་ཡ་ཤི། ཕ་ར་ཕ་ར། ཕ་ར་ཡོ། ཅི་ནི་མ་འགྲོ་ཡ། བ་ལི་ག་ཚོད་རེད་ཤག་བ་ལི་15། ཡ། ཡ་ཡ། ཡ་ད་ང་ཚོ་ཚ་ཁམས་ཚན་སླེབས་སོང་། ཚ་ཁམས་ཚན། ཚ་ཁམས་ཚན་ལ་འོ་ད་མོན་པ་ཁམས་ཚན་ལ་འོ་ད། ད་དེ་ནང་ལ་མང་ཤོས་འགྲོ་ཅིག་80%ལྷག་ཅིག་མོན་པ་ཡོད་རེད་ཟེར་ནས་ཞུ་གི་ཡིན། ལགས་སོ། 80%མོན་པ། Yes. No. རེ་རེ་འཛུལ་དུས་སྐབས་སུ་ཨ་ནི་ཅིག་གེ་ཊི་སྒོ་དེ་ཕྱེ་འོ་འདུག་ཡ་ཡ། ཁོ་རང་གེ་ཊི་ཕྱེ་འགྲོ་དེ། ཁོ་ལག་པ་ན་ཡིན། སི་ནས་དེ་ལ་ཡོད་ད། ཕུཊ་བོལ་ཡོད་རེད། ཀིར་ཀེཊ་ཡོད་རེད། ད་དེ་ལ་ག་ཡི་ལ་ག་ཡི་ལ་ཉི་མ་བདུན་རིང་དུ་ཡོད་རེད་ཅེ། སྤུ་གུ་ཆུང་ཆུང་ཁོ་རང་དེ་རིང་ཟེར་ལ་འོ་ར་དཔེ་ཆ་འགྲོ་ཅང་དེ། ད་དཔེ་ཆ་དེ་ལོ་ལ་ཞེ་དྲག་འགྲོ་གི་ཡོད་མ་རེད། ཁོ་དེ་རིང་འདི་ར་ཟེར་ཟླ་བ་ལས་དེ་ཁོང་ཚོ་གུང་སེང་འགྲོ་ཆ་དེ་ར། སྣང་མེད་རེད། ལགས་སོ། རྒྱ་གར་དེ་འོ་མ་རྒྱག་ལི་འདུག་ཡ་ཡ། ལགས་སོ། ཡིན་ཚ་ཁམས་ཚན་ལ་འདུག་ཚ་ཁམས་ཚན་ལ་རྒྱག་འགྲོ་ཡོད་ས་ཁོ། ཁོ་རང་གཉིས་ཀ་ཆ་བཞག་པ་ན་ང་ཚོ་ཁམས་ཚན་གྱི་རེད། ཨ་ནི་ངའི་སབ་སི་ཀ་རའི་བར་རེད་ཟེར་ཞུ་གི་ཡིན། ད་ཁོ་རང་ཚོ་གཟའ་ཟླ་བ་ཡིན་ཙང་ཨ་ནི་དེ་རིང་སྐོར་ར་འགྲོ་གི་ཡོད་ས་ར་སྐོར་ར། ཡ་ཡ་ལགས་སོ། སྐོར་ར་ལྷོད་ལྷོད་ཅན་ཕེབས་རོགས་བྱེད་ཞུ་གི་ཡིན། རྒན་ལགས། ཆ་པ་ལི་ལོག་གི་འདུག་ཨ། ཆ་པ་ལི་དེ་གཟའ་ཟླ་བ་མིན་འགྱོ། ཨོ་དེ་གཟའ་ཟླ་བ་ཟེར་མཐོང་གི་ཡ་སྐྱིད་པོ་འདུག་རེད། ཡ་ནི་བས། ཡེ། ཨི་ནི་ག་ཨ་ལམ་ཐུར་ཨོ་ཟོ་དེ་བཤད་ད་ཟེར་དེ་གཏམ་དེ་བཤད་ད་ཡ། གཅིག་བཤད་ད། དེ་རིང་གཟའ་ཟླ་བ་ར། ད་ནི་ཁྱོད་ཚོ་ག་རེ་བ་ལ་རེད། རྩེད་མོ་རྩེ་རེད། དྲི་བ་ད་ད་ག་ཡི་ལས་རོགས་ཡོད་ར། ཡ་ཡ་ད་ག་ཡི་མེ་ལོག་གཉིས་ལ་ག་རེ་བྱེད་རེད། དགྲ་ཚང་གི་ཚོགས་ལངས་དང་ཚོགས་མང་པོ་ཡོད་ར། ལགས་སོ། ཡ་ཡ་ཨ་ནི་ཁྱོད་གཉིས་ཅ་ལེ་ཅ་ལེ་ང་ཕེབས་ཤིག་ལོ། ཡ་ཡ་བའི་བའི། སོ་ཡ་ཡ་ནི་ཁོ་ཨེ་དོ་རམ་ནི་ལ་རྒྱ། དོ་རམ་ནི་འདྲ། ཁོ་རང་ཡ་ཡུ་ཊུབ་ཆུང་ཆུང་ཅིག་རེད་ཁོ། ཡུ་ཊུབ་ཆུང་ཆུང་བཟོ་གི་ཡོད་རེད། ཡ་ཡ། ཇ་ཁོ་ཏོ་གསུམ་ར། ཡ་ཡ། ཁྱི་སོ་རྒྱག་ལས་འདུག་ས། ཁྱི་ངོ་ཤེས་མི་སེམས་ལ། ཁྱི་ལ་འདི་བ་ལི་ཅིག་སྤྲད་ནས་ད་རེད། ལགས་སོ། མོ་ཊ་སླེབས་ད་མོ་ཊ་སླེབས་ད་ལོ། ཨ་ནི་རྒན་ལགས་དེ་དེ་རིང་ཀོ་མོ་ཁམས་ཚན་ཨ་ཀོམ་རེད་བསམ་བློ་ཁམས་ཚན་ལ་སྒོ་ཕྱེ་རེད་ཞིག་གོ། བསམ་བློ་ཁམས་ཚན་ཅེ་ཨ་དེ་ལ་མི་གྲངས་ཕལ་ཆེར་བདུན་བརྒྱད་ཅིག་ཡོད་རེད། ད་དེ་རིང་གུང་སེང་ཡིན་ཙང་ད་ཕལ་ཆེར་ད་ཐ་མ་འགྲོ་ཡིན་ཙང་རྒན་རྣམ་པ་ཚོ་ཕལ་ཆེར་སྐོར་ར་འགྲོ་དང་དེ་ནས་ཕེབས་ཡིན་ས་རེད་ཞབས་སྐོར་རུ་ཞིག་ཡ་ཡ། ཡ་ཡ་རྒན་ཡ་ཕེབས་ཏེ་ཤི། ལགས་སོ། ཡ་ད་ཁོ་ཚོ་ཡི་མོ་ཊ་ལ་འགྲོ་ཡས་ཀྱི་རེ་ཌི་ཅིན་འདི་ཤི། ག་རེ་ཁྱོད་ཚོ་བ་ལི་བཙོང་ཡ་ཡོད་རེད། བ་ལི་བཙོང་ཡ་ཡོད་རེད། བ་ལི་གཅིག་ལ་ག་ཚོད་རེད། སྒོར་མོ་5་རེད་ས་བ་ལི་གཅིག་ལ། ཨ་ནི་བ་ལི་རྫོགས་སོང་། རྒན་ལགས་བ་ལི་བཙོང་གི་ཡོད་པས། ཇ་རྫོགས་ས་ཟེར། ཇ་ཡི་བཙོང་ཡ་ཡོད་ཟེར། དེ་ཁོ་རང་བོ་སི་རེད་ད། ང་ཚོ་དེ་ནང་ལ་གུ་རུ་ཅན་ཁོ་རང་ལ་གོ་སྒྲིག་ཨའོ། བ་ཆེ་དེ་འདོད། ཡ། ཡ་ཚར་སོང་། ལས་ཀ་ཚར་སོང་ད། ད་ཕར་ཚུར་ཇ་རྒྱག་འགྲོ་ཡི་འདི་ཚར་སོང་། ཡ་ཡ། ཨ་ནི། ཚང་མ་ལོ་ལ་ཞུ་ཡི་ལ་ཨ་ནི་ཅིག་ངའི་བརྙན་ཐུང་ཅིག་ཡག་པོ་ཅིག་ག་རེ་བྱས་ནས་ད་དེང་སང་དེ་ཅིག་ཉུང་ཉུང་རུ་ཞུ་ལོས་དུས་མ་དམ་རེག་མི་འདུག་ག་རེ་བྱས་ནས་ཕར་ཚུར་ཞེ་དྲག་རེག་འགྲོ་ཡ་རེག་མི་འདུག་ཨ། ཕར་ཚུར་འགྲོ་ཡ་མ་ནས་ངའི་འདི་ནང་ལོགས་རྐྱང་རྐྱང་ཅིག་བཟོས་དེ་ནས་རྒན་ཚོ་ལ་ཨ་ནི་ཅིག་བརྙན་ཐུང་གཟིགས་དུས་ཁོ་ཚོ་ཡག་པོ་ཞེ་དྲག་མི་འདུག་ག་རེ་བྱས་ནས། བརྙན་ཐུང་འདི་ག་རེ་བྱས་ནས་མི་འདུག་ཟེར་ལ་ཅིག་ས་ཆ་མ་འདྲ་བ་མ་འདྲ་བ་དེ་སྟོན་ཡས་ཀྱི་དེ་བྱེད་དགོས་ར། ཨ་ནི་ཞེ་དྲག་སྟོན་ཐུབ་མི་འདུག་ཨ་ནི་རྒན་ཚོ་ནས་དགོངས་པ་མ་ཚོམ་པ་བྱས་ཞུ་གི་ཡིན། ཨ་ནི་ངའི་བརྙན་ཐུང་འདི་གང་མང་མང་གཟིགས་རོགས་བྱེད། ཨ་ནི་ང་ཉི་མ་ཁ་ཤས་ཤིག་ལས་ངོ་ནས་ཐག་རིང་པོ་ཅིག་འགྲོ་ཡས་ཀྱི་ཨ་ནི་ང་རང་གི་ནས་འདི་ཡོད། འདི་སྐོར་སུ་ཁྱོད་རང་ཚོ་ལ་སྟོན་ཐུབ་པ་བྱེད། ཡག་པོ་དེ་ནས་སྟོན་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་ཞུ་གི་ཡོད། ལགས་སོ། ཨ་ནི་བརྙན་ཐུང་འདི་གང་མང་མང་གཟིགས་རོགས་བྱེད། ཨ་ནི་ངས་like and share ཨ་ནི་ཕར་ཚུར་ཀོ་མེན་ཊི་ནང་ལ་ཡི་གེ་མང་ཙམ་བྲིས་རོགས་བྱེད་ཞུ་གི་ཡིན། མཆན་མང་རྒྱག་རོགས་བྱེད་ཞུ་གི་ཡིན། ལགས་སོ། ཡ་ཡ། དེ་ནས་ཕར་འགྲོ་ན་ང་ཚོ་ག་ཞང་གི་སྟོབས་གཙང་། ཡ་ཡ། ལགས་སོ་དེ། ག་རེ་ཁྱོད་ཚོ། ང་ཤར་ལ། ཤར་ལ་འགྲོ་ཡིན་པས། ཝེ་ག་རེ། ད་ཁྱོད། ཁོ་ཐོར་དེ་ཁོ་ཐོར་སྟོང་པ་དེ་མ་སྟོན་ཅིག་སྤྲུལ་བཞག་འདུག་དེ། ཕ་ང་ཚོ་ཁོ་ཐོར་གཉིས་ཁྱེར་རོགས་ལ། བ་ལི་20་ཅིག་ཁྱེར་རོགས། ད་ཟླ་བ་ཡིན་ཙང་ཨ་ནེ་སྤྲུལ་གི་འདུག་ཁོ་རང་ཚོ། ད་ཟླ་བ་ལ་རྟག་པར་དེ་དེ་ཨ་ནེ་གཙང་སྦྲ་བཟོ་གི་ཡོད་རེད་ང་ཚོ། ལགས་སོ། ཡ་ཡ། ཨ་ལོ་ཨ་ལོ་རེད་ཨ་ལོ། ཨ་ལོ་རེད་བྱེད་མཁན་ཇོ་བོ་རང་པོ། དེ་རིང་ག་རེ་ཉིན་གུང་ཚེས་དེ་རེད། ཨོ་ཨ་ལོ་ཏར་ཀ་རེད་ས་ཨ་ལོ། ཨ་ལོ་དེ་ཆུ་ནང་ལ་བཙོས་བྱས་དེ་སྟོན་གི་འདུག་ཨ་ལོ་བཙོས་སྟངས་དེ་ཞིམ་པོ་ཡོད་རེད་ཅེས་ཁོ་རང་ཚོས། རྒན་ལ་ག་རེ་དེ་ཤེས་པ་ད་དེ། ཡ་ཡ་ཡ་ཡ། ལགས་སོ་དེ། ཨ་ལོ་ན་མི་ཤིང་ལ་ཁོ་པ་ཁོ་ཡ་ལ་སོ། གཙང་མ་བྱེད་དུ་བ། ཨོ་གཙང་མ་བཟོ་གི་ཡོད་ས་རྒན་ད། གཙང་མ་བཟོ་གི་ཡོད། གཟའ་ཟླ་བ་རེད། གཟའ་ཟླ་བ་ག་རེ་ཆག་ཆེན་གཙང་མ་བཟོ་གི་ཡོད་རེད། གཟའ་ཟླ་བ་གཟའ་ཟླ་བ་བཟོ་གི་ཡོད་རྒན། བདུན་ཕྲག་གཅིག་ལ་ཚར་གཅིག་ཨོ་ཨོ་ཡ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 ། ད་ང་ཚོ་ཞོགས་ཀས་གལ་ཆེ་ན་གཟའ་ཟླ་བ་གཙང་མ་བཟོ་གི་ཡོད་རེད། ཁྱོད་རང་ད་ག་རེ་བ་ལེ་ད་ནི་སྤྲད་ས་ཡོད་མ་རེད། ད་ང་ཚོ་འདི་འགྲོ་རེས་འདི་གི་ཟ་ཡ་རེད། ཡ་ཡ། ང་ཚོ་ཕ་ང་ཚོ་བཏུང་ཡ་རེད། ཁོ་ཚོ་གཉིས་ཁྱེར་འགྲོ་ཡིན་པས། ཡ་ཡ་ཡ། ཝེ། ཝ་ལེན་ཊའིན་འདི་ཁྱེད་རང་ནི་མ་ཤེས་ན་ཁྱེད་རང་ཨ་ནི་ཡང་ཁོ་རང་ཟེར་གྱི་ཡོད་ས་རེད། ར། ཕྱོགས་གསུམ་སྟེ། ལས་ཀྱི་གཏམ་ཟེར། ཡ་ཡ། ད་བ་ལི་དེ་ཚ་རོ་དུ་ཉིན་གུང་པ་ལེ་ལ་ཉིན་གུང་། ག་རེ་ཟ། ངའི་གི་མིང་ག་རེ་ཟ། ངའི་གི་མིང་། རོ་ཊི་རོ་ཊི། ངའི་གི་མིང་། བསོད་ནམས་ལགས་ཀྱིས། 24ལ། ལགས་སོ། ཡ་ཡ། ད་ང་ཚོ་དེ་རིང་ཞོགས་ཇ། དེ་རིང་ཊོ་མ་ཊོ་སོབ་ཇི་རེད། ཕུན་ཚོགས། ཁྱེད་སོབ་ཇི་ཡན་དེ་རིང་ཏེས་མ་འདྲ་བ་བཟོ་གི་ཡོད་ས་ད། ནམ་ཡིན་འདྲ། ནམ་ཡིན་འདྲ་ང་ཚོ་དེ་ག་རེ་ཨན་ཌ་ལོ་བཟོ་གི་ཡོད། ཁོས་དེ་རིང་དེ་ཊོ་མ་ཊོ་ཅེ་ཊི་ལོ་བཟོ་གི་འདུག་དངོས་གནས་དེ་རིང་ནས་ཁ་བ་རེད་ཤག་ར། ད་དེ་ཚེ་དེ་བཟོས་དུས་སྐབས་སུ་ཁྱོད་རང་ལ་དམིགས་བསལ་གྱི་ཚོར་བ་ག་རེ་འདྲ་སླེབས། ད་ང་ཚོར་བ་ང་ལས་བྱེད་མི་འདུག་མ་བྱེད་ད་ཁོ་བྱེད་དེ། དེ་ཟ་ཟླ་བ་ཡིན་ཙང་ནས་མི་དེ་ཚོ་དེ་ཟ་བ་ཡིན་ནས་ཕར་ཚུར་ཅིག་འགྲོ་དུས་སྐབས་སུ་ཁོ་རང་གི་ཅིག་གཟུགས་པོ་ལ་ཅིག་མ་འདྲ་བ་ཞིག་བཅུད་འགྲོ་ཞིག་སླེབས་ཀྱི་ཡོད་རེད་ས། འདི་བཟོ་གི་འདུག་ལགས་སོ། ཨ་ནི་ཕུན་ཚོགས་ལགས་ཐུགས་རྗེ་གནང་། ཁྱེད་རང་གི་ཚལ་བཟོ་བ་གནང་ཞིག་ཐུགས་རྗེ་ཆེ། གུར་འདི་བྱས་ཚལ་ལ་ཚལ་ལ། ཊོ་མ་ཊོ་ཁྱོད་ཚོ་ག་རེ། ཞོགས་ཇ་ལ་གུན་དེ་ཡིན་པས། ཞོགས་ཇ་ལ་གུན་དེ་ཡིན་ཟེར་འགྲོ་གི་ཏོ་ཡིན་ཟེར། ཞོགས་ཇ་ལ་གུན་དེ་བྱ། ག་རེ་ཚལ་ད་ནས་བཟོས་ཚར་མི་འདུག་ཨ་རེ་ཡོད། ག་རེ་བྱེད་དེ། ཚུལ་ཁྲིམས། དེ་རིང་ག་ཅི་ན། ཞབས་བརྟན་ལེན་ཟེར་རེད་ཞབས་བརྟན། ཡ་ད་ཞོགས་ཇ། ཨོ་ད། ཚུལ་བ་ནོ་ཅན། ཤོ། ཞོགས་ཇ་ཞིག་གཏོང་། མ་འོངས་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱེ་བ་བླ་མེད་མེ་ཏོག་དང་། ཇི་སྐད་ཐོབ་པའི་ནགས་ཚལ་ཁྲི་ཆ་ལོ། དངོས་ཞབས་ཡིད་འཕྲོག་མཆོད་རྟེན་རྒྱ་མཚོ་རི། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པ་འབུལ། ལགས་སོ། ད་དེ་རིང་མཐའ་མ་རེད་ད། བསོད་ནམས་ལགས་ཀྱི་24དེ་རིང་ང་ནི་ང་ཚོ་ལྡི་ལི་ཡུ་ཊུབ་ཀྱི་ཁ་ལག་ཡུ་ཊུབ་ཟེར་ཏེ་མཐའ་མ་དེ་ཆགས་བསྡད་ཤག་ཨ་ཅེ་ག་ཏུ་ཅིག་ལ་ཡོད། ཝེ་ལབ་ད་ཅིག་ཨ་ལས་ལཱསི་ལ་དེ་ཅིག་ལྟ་འགྲོ་འདུག་ཆོག་ཅིག་ཡ་ཡ། ག་ནས་འདུག་ཞིབ་མོ་འདུག་ལགས་སོ་ཡ་ཡ།